སྤྱི་ལོ་1963ལོ་ལ་གཞི་འཛུགས་གནང་པའི་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་དེ་ནི་རྒྱ་གར་ནང་གི་བོད་པའི་གཞིས་ཆགས་ཐོག་མའི་གྲས་ཤིག་ཡིན་པ་དང་། གཞིས་ཆགས་དེ་གསར་འཛུགས་གནང་ནས་ད་ཆ་ལོ་ངོ་60འཁོར་གྱི་ཡོད་པ་མ་ཟད། གཞིས་མི་རྣམ་པའི་འཚོ་ཐབས་གཙོ་བོ་དེ་ནི་སོ་ནམ་ཞིང་ལས་དང་དགུན་ཚོང་གཉིས་ཆགས་ཀྱི་འདུག། ད་སྔས་མ་ང་དེ་སླེབས་པ་དང་ད་ལྟའི་བར་བྱས་ན་ཨོ་རི་ས་ལ་ཁྱད་པར་ཞེ་དྲག་འགྲོ་ཚར། ད་གཞིས་ཆགས་ད་སྤྱིར་བཏང་ཉམ་ཆུང་རེད། ད་གཞིས་ཆགས་ཡིན་སྐྱིད་ཐག་ཆོད་རེད། ཁ་ཤས་ལ་ད་དགེ་རྒན་དང་དེ་འདྲས་དེ་བ་ཨོ་རི་ས་ལ་འགྲོ་དུས་འགྲོ་རྒྱུ་ཨ་མ་མ་ལོན་ད་དེ་རྦད་དེ་རྫུན་མ་རྫུན་རྐྱང་རེད་ད། ས་ཆ་འདི་ལ་སླེབས་མ་གཅིག་བསྡད་འདི་ལ་གཞིས་ར་བ་ཆ་གཅིག་ཆགས་ན་སྐྱིད་ཐག་ཆོད་ཡོད་རེད་ད། བྱས་ན་ད་ང་དང་སེམས་པའི་ནང་ནས་ཐག་བཅད་ནས་ད་བསྡད་ཀྱི་མེད་ང་འགྲོ་ཡ་ཡིན་ལབ་ན་ད་དེ་བཀག་ཐུབ་མ་རེད་བ། གཞན་ད་ཉིན་སོ་ཁ་ལ་བསྡད་བསྡད་ཉིན་དེ་ཚོ་ཕ་གིའི་དཀའ་ལས་ཡོད་པ་ཧ་གོ་ཞེ་དྲག་རྒྱག་མ་ཐུབ་བསྡད་ཅིག་ནས་ཏན་ཏན་དེ་ཚོའི་གྲས་ལ་ཏན་ཏན་ཕན་ཐོགས་རེད་བསམ་ཞེ་དྲག་གནས་ཐུབ་རེད་དྲན་གྱི་འདུག། རོགས་རམ་བྱེད་ཐུབ་པ་ཡིན་ན། འདི་ག་གསར་འགོད་པ་ཉེ་ཆར་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་གཙོས་པའི་རྒྱ་གར་གྱི་དབུས་ཁུལ་དུ་ཆགས་པའི་བོད་པའི་གཞིས་ཆགས་ཁག་གསུམ་གྱི་ནང་ལ་བསྐྱོད་པའི་སྐབས་སུ། ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་གཞིས་གྲོང་གསུམ་པ་ནས་ཡིན་པ་ཕུན་ཚོགས་རྣམ་རྒྱལ་ལགས་དང་བཀའ་མོལ་ཞུ་རྒྱུའི་གོ་སྐབས་ཤིག་བྱུང་། དེ་འདྲའི་ཆེ་ཨིན་ཊར་བིའུ་ལེན་ག་དེ་འདྲའི་ཕེབས་དེ་ངས་ཚང་མ་ལ་ཡ་ནས་བཀྲ་ཤིས་བདེ་ལེགས་ཞེས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་རའི་མིང་འདྲ་བོ་བྱས་ན་ང་ཕུན་ཚོགས་རྣམ་རྒྱལ་ཞུ་གི་ཡོད། ད་ང་གཞིས་ཆགས་འདི་ལ་སླེབས་ནས་ད་ལོ་20ལྷག་ཙམ་ཞིག་འགྲོ་སོང་། 2001ནས་བྱས་བྱས་ཨ་ནི་ད་ནི་ས་གོ་བ་འདུག་ཟེར་ལོ་20ལྷག་ཙམ་ཞིག་དེ་འདྲ་འགྲོ། ཨ་ནི་དེ་ནས་ང་དམག་སྒར་ནང་ལ་ཡར་བསྡད་ཟེར་ལས་ཀ་རེ་བྱས། ཨ་ནི་དེ་ནས་དམག་སྒར་ནས་མར་དྭང་ཞབས་ནས་མར་ཐོན། ཨ་ནི་ད་ག་རང་གཞིས་ཆགས་ད་ག་རང་ལ་བྱས་འདུག་ཟེར་བསྡད་དེ་འདྲ་ཡིན། ཞུ་དགོས་ཡ། ཁྱོད་ལ་ད་ལྟ་དེ་བུ་ཕྲུག་ཡོད། ཡོད། ང་ཕྲུ་གུ་བུ་གཅིག་དང་བུ་མོ་གཅིག། བུ་དེ་ད་ལྟ་ཁོ་རང་ཆུང་ཆུང་གོ་དུས་ནས་ད་སྙིང་རྗེ་ཁོ་རང་གི་རྒྱ་མི་སྤུན་ཀྱག་གི་མཉམ་དུ་བྱས་ཕར་ཕྱི་རྒྱལ་ལ་ཡོད། ཕྱི་རྒྱལ་ཕྱིན་རེད། བུ་མོ་དེ་ད་ལྟ་མ་སུ་རི་ལ་ཡ་འཛིན་གྲྭ་11འགྲོ་བསྡད་ཡོད། རྩ་བའི་ཕུན་ཚོགས་རྣམ་རྒྱལ་ལགས་ནི་སྤྱི་ལོ་1989ལོ་ལ་བོད་ནས་རྒྱ་གར་དུ་ཕེབས་ཏེ་སུ་ཇཱ་བོད་ཁྱིམ་དུ་སློབ་སྦྱོང་གནང་རྒྱུའི་གོ་སྐབས་བྱུང་འདུག་ཀྱང་། སྐབས་དེའི་སོ་སོའི་ལོ་ནའི་བབ་དང་འབྲེལ་ཡོད་ལས་བྱེད་ཀྱི་ལམ་སྟོན་ལྟར་ལ་དྭགས་བོད་ཁྱིམ་དུ་ལག་ཤེས་སྦྱོང་བརྡར་ཆ་ཚང་གནང་སྟེ་ལོ་ངོ་གསུམ་ཙམ་གྱི་རིང་ལ་སྦེལ་ཀོབ་པའི་གཞིས་ཆགས་ཀྱི་བོད་མིའི་མཉམ་འབྲེལ་ནང་ལ་ཕྱག་ལས་གནང་འདུག་ལ། ད་ལྟའི་ཆ་ལ་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ཀྱི་གཞིས་གྲོང་གསུམ་པའི་ནང་ལ་སོ་སོའི་ལག་ཤེས་དང་མཐུན་པའི་དཔལ་འབྱོར་འཕེལ་རྒྱས་ཁང་ཞེས་པའི་བཟོ་ལས་ཁང་ཞིག་བཙུགས་ཏེ། ས་གནས་སུ་ཆུ་ཡུར་བཟོ་སྒྲིག་དང་གློག་ཀླད། དེ་བཞིན་ལྕགས་དང་འབྲེལ་བའི་ཚ་ལའི་ལས་གཞི་སོགས་གཉེར་བཞིན་འདུག། 1989ལོ་ལ་ཡང་ང་བོད་ནས་སླེབས། 89ལོ་ལ་ཕ་གིར་འབྱོར། 90ཐམ་པའི་ལོ་ལ་ཡང་དུས་འཁོར་དབང་ཆེན་དེ་ཝཱ་ར་ཎ་སིའི་དུས་འཁོར་དབང་ཆེན་དེ་ཞུས། དེ་ནས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་ཞུས། གང་ག་བྱས་ནས་སུ་ཇཱ་སློབ་གྲྭ་ལ་ཡ་ཨ་ནི་ཐུགས་སུ་དེ་ཕྱིན་ཡིན། ཨ་ནི་དེ་ནས་ད་སློབ་ཅིག་ལོ་འོ་ཙི་རེ་ཞིག་ལས་སློབ་སྦྱོང་དང་དེ་འདྲའི་གི་ཐོག་ནས་དེ་དཀའ་ངལ་རེ་འཕྲད་སྡོད་དུས་ང་ཚོའི་དབུ་འཛིན་ཨ་ནི་ཤག་འགྲོ་མཁན་རྒན་བསྟན་འཛིན་ལགས་ཀྱིས་ཨ་ནི་ད་ཁྱོད་དེ་ལག་ཤེས་འདྲ་པོ་སྦྱངས་ན་ཁྱོད་རིག་པ་རྣོ་མདོག་ཁ་པོ་འདུག་ཟེར་ནས་ཨ་ནི་ང་ཚ་ལ་རྒྱག་ཡ་དང་དེ་འདྲའི་གི་ཐོག་ནས་ལག་ཤེས་འདི་སྦྱངས་ག་ལ་དྭགས་ལ་ཡ་ལ་དྭགས་TCVS ལ་ཡ་ཕྱིན། ཨ་ནི་འདི་ནས་ལག་ཤེས་འདྲ་པོ་དེ་སྦྱངས་གང་ག་བྱས་ནས་ཨ་ནི་འདུག་སེ་མ་ནང་སྲིད་བརྒྱུད་ནས་ཨ་ནི་ང་སྦེལ་ཀོབ་ལ་ཕྱིན། སྤྱིར་བཏང་ལག་ཤེས་འདི་ནང་སྲིད་ཀྱི་གཞིས་ཆགས་མང་པོ་ལ་བཀྲམ་བཞག་ལག་ཤེས་བྱས་ཏེ་ངའི་སྤུ་གུ་དེ་འདྲ་ཚ་ལ་རྒྱག་ཤེས་མཁན་དེ་འདྲ་དགོས་ཡོད་པས་ལབ་དུས་གཞིས་ཆགས་མང་པོ་ནས་དགོས་ཡོད་དེ་ལབ་བཞག་ཡིན་ནའི་ལས་ཨ་ནི་བལྟས་ཙང་དེ་དུས་ལོ་ཆུང་ཆུང་རེད་སོང་ཙང་ད་སྦེལ་ཀོབ་སྐྱིད་པོ་དང་ཅིག་ཡག་པོ་རེད་བྱས་ཙང་སྦེལ་ཀོབ་ལ་ཕྱིན་ང་། སྦེལ་ཀོབ་མཉམ་འབྲེལ་ལ་ཝོག་ཤོབ་ལ་ལས་ཀ་བྱས་ནས་ལོ་གསུམ་ཙམ་ཅིག་བསྡད་མིན་འགྲོ། ཨ་ནི་དེ་ནས་གླ་ཆ་འདྲ་པོ་དང་ཅིག་དེ་ནས་ཡར་མར་ཅིག་དང་ལ་མ་དང་འདྲ་བྱས་ནས་ཨ་ནི་དེ་ནས་མི་བརྒྱུད་ནས་དམག་མི་ལ་འཛུལ་བཞག་ཡིན་པ། ཨ་ནི་དམག་མི་ལ་འཛུལ། དམག་མི་ནས་འཛུལ་ནས་2015གི་སྤྱི་ཟླ་བདུན་པ་བརྒྱད་པ་བར་དུ་དམག་མི་ལ་བསྡད་ཡིན། ལོ་17ལྷག་ཙམ་བསྡད་ཡིན། དམག་མི་ནང་ལ་ཅིག་MDགི་ལས་ཀ་དང་དེ་འདྲས་ཅིག་དེ་འདྲ་གློག་དང་དེ་འདྲས་ཀྱི་ཇེ་ནེ་རེ་ཊར་དང་དེ་འདྲས་ལས་ཀ་རྐྱང་རྐྱང་བྱས་ནས་བསྡད་ཡིན། དེ་ནས་མར་ཌི་ཆར་ཇི་ཐོན་ན་འདི་གཞིས་ཆགས་ལེན་ད་ག་རང་བསྡད་ཅིག་ཡིན། ཁྱོད་ཚོ་ད་ལྟ་དམག་མི་མ་འགྲོ་སྔོན་ལ་ལག་ཤེས་སྦྱངས་འདུག་ར། ཨང་ལ། དེ་ལག་ཤེས་སྦྱང་ཡ་དེ་ད་དཔེར་ན་ལག་ཤེས་འདྲ་མ་འདྲ་ཡོད་ར། རེད་ལ། ད་ད་ལྟའི་ལག་ཤེས་དེ་དཔེར་ན་གློག་བཟོ་གི་འདུག་ཚ་ལ་དེ་འདྲས་སྐྱོན་གི་འདུག་ད་ནང་བཞིན་ཆུ་ཡུར་འཐེན་གི་འདུག་དེ་ད་ག་རང་ག་ལ་དོ་སྣང་འགྲོ་ག་འདྲས་སླེབས་རེད། དེ་བལྟས་ཚེ་ག་སོ་རེད། ང་སོ་སོ་གཅིག་ཆུང་ཆུང་གོ་དུས་ནས་ཁམས་འདྲ་བོ་ཅིག་ཡོང་གི་འདུག་ག་མོས་པ་འདྲ་བོ་ཅིག་ང་རང་གི་ཆུང་ཆུང་ནས་ཆུང་ཆུང་གི་བོད་ལ་བསྡད་དུས་ནས་འཕྲུལ་ཆས་དང་དེ་འདྲས་ལ་དཔེ་དགའ་བོ་ཡོད། བོད་ལ་བསྡད་དུས་ང་ད་ལྟ་ཞིང་ཁ་རྨོ་ཡག་གི་ཐོ་ལྷ་ཅིག་ལ་ཉེ་ཆོད་ར་བོད་ལ་ལྕགས་ཐག་འཁོར་ལོ་ཆུང་པོ་ཅིག་འགྱོ་ཅིག་དེ་འདྲས་བཏང་ག་མཚན་ལ་ཆུང་ཆུང་གོ་དུས་ནས་མཚན་ལས་ལ་ཡ་དེ་འདྲས་མཉམ་དུ་རྒྱུན་ནས་ནང་ནས་བྲོས་ནས་བཞུགས་འགྲོ་མྱོང་ཡོད། དེ་དཔེ་དགའ་བོ་ཡོད། བྱས་ཙང་ང་རང་ཨ་ནི་ལག་ཤེས་དེ་ ཅིག་ག་རེ་བྱས་པ་ཡིན་ན་ཨ་ནི་དེ་ལྷག་པར་དུ་ང་རྒྱ་གར་ནང་ལ་སླེབས་ནས་ང་ག་བྱས་ནས་ལག་ཤེས་ལ་དམིགས་སུ་བཀར་བ་ཡིན་ན། ང་ཚོ་གསར་འབྱོར་ཕྲུ་གུ་རེད། གཞིས་ཆགས་ལ་ཕྱིན་པ་ཡིན་ནའི་ལས་ཅིག་མི་ཚང་གཅིག་གི་ནང་ལ་ཕྱིན་པ་ཡིན་ནའི་མི་ཚང་དེའི་ནང་ལ་བརྟེན་མཁན་དང་མ་མཁན་གཉིས་སུ་རེད་བ་ཡ། གལ་སྲིད་སུ་གཅིག་མེད་པ་ཡིན་ན་སོ་སོ་རང་གི་ལག་ཤེས་ཅིག་ཡོད་པ་ཡིན་ན་ལག་ཤེས་དེ་གི་ལས་ཀ་བྱས་ན་སོ་སོའི་གྲོད་ཁོག་དེ་རྒྱགས་ཐུབ་ཀྱི་རེད། ག་རེ་ཡིན་ན་སོ་སོ་ལམ་ཁ་ཅིག་འགྲོ་ཐུབ་ཀྱི་རེད། མི་གཞན་དག་ལ་ཕན་ཞིག་ཐོགས་ཐུབ་ཀྱི་རེད། ཅིག་ལག་ཤེས་དང་གས་དགུ་ཅིག་མ་མི་ཚང་གཅིག་གི་ནང་འཛུལ་བསྡད་ན་མི་ཚེ་དེ་སྒུག་བསྡད་བསྡད་བྱུང་ན་ཕ་ནང་དེ་བདེ་པོ་བྱུང་མ་རེད། དེ་བྱས་ནས་ད་ལག་ཤེས་ང་རང་རང་གི་མོས་པ་ཡོད་པའི་ལག་ཤེས་ད་ད་ག་རང་ལྕགས་བཟོ་ད་ག་རང་ཡག་ཤོས་རེད་དྲན་ནས་ཨ་ནི་འོ་ད་ག་རང་ལ་ཤུགས་བརྒྱབ་ནས་ཨ་ནི་ངས་དེ་སྦྱངས་བསྡད་ཡིན་པ། ཆུ་དང་གློག་དེ་ཟླ་བ་གསུམ་གསུམ་ངས་ལ་དྭགས་ཊེ་ནིང་བྱས་ཡིན། ཤུགས་ཆེ་ཚ་ལ་ད་ག་རང་ཊེ་ནིང་བྱས་ཡིན། ཨ་ནི་འོ་དེ་རྒྱ་ཐོན་ནས་ད་དེ་སླེབས་ནས་ད་ག་རང་བྱས་ཏེ་ད་ད་ལྟ་ཆུ་སྒང་ལ་ཏོག་ཙམ་ཧ་གོ་ལ་མ་གོ་ལ་ཆགས་པ་ཡིན་ན་ཀེམ་དང་པོ་ལ་རྟ་མགྲིན་ལབ་མཁན་ཅིག་ཡོད་རེད། ཁོ་རང་ལ་སྐད་ཆ་དྲི་གི་ཡོད། ཁོ་རང་ཡག་ཐག་ཆོད་རེད། བསམ་པ་རྣམ་དག་མི་རེད། ལབ་རྐྱང་ལབ་གི་རེད་བ། ད་ཁྱོན་ནས་རྒན་པ་ཅི་ཡང་ཡོད་མ་རེད། ཁོ་རང་རང་ལོག་པ་དེ་འདྲ་ཤོར་ལབ་ན་ཨ་མ་ཁོ་རང་ལམ་རྐྱང་ཡོང་གི་རེད། ད་དེ་རིང་ཁ་སང་མི་ཚང་ནང་ལ་ཡང་ཆུ་གསོག་ག་ཡང་མང་པོ་འགྲོ་ཡིན། མི་ཚང་གསུམ་བཞི་ངས་ཀམ་པི་ལིཊ་བཏང་ཡིན། གློག་ཆ་ཚང་ཧའུ་སི་ཝེ་རིང་པུ་ར་ཆ་ཚང་བྱེད་ཀྱི་ཡོད། ཆུ་ཀམ་པི་ལིཊ་བཟོ་ཐུབ་ཡོད། ཨ་ནི་ཚ་ལ་བརྒྱབ་ནས་དེ་འདྲས་ཅིག་ལྕགས་དེ་ཚོ་དཔེ་མང་པོ་བཟོས་ཡིན། ད་ལྟ་མཉམ་འབྲེལ་གྱི་མི་གི་མགྲོན་ཁང་གསར་པ་དེ་དཀྱིལ་གྱི་དེ་ལ་ཡ་ལྕགས་ཤོག་ཁང་པ་ཆེན་པོ་ཅིག་རེད། སྔོན་མ་བང་ལ་བང་ལ་ལ་ཡ་དེ་པོ་ཤི་ཆ་ཚང་མགོ་ནས་རྐུབ་བར་དུ་ང་རང་གིས་འགན་འཁྱེར་ནས་བཟོས་ཡིན། འོ་དེ་འདྲས་བྱས་ཏེ་ངས་ལས་ཀ་དེ་འགོ་བཙུགས་ཡིན་པ། སྔོན་མ་ཡིན་ན་ང་རང་གཅིག་པོ་བྱེད་ཀྱི་ཡོད། དེ་རྗེས་ལ་ད་ཆེ་རྒྱ་ཆེ་རུ་རེད་ད་བལྟས་ན་ཡག་ས་རེད་བསམ། ད་ངས་ད་ལྟ་ས་བ་ང་རང་ལ་རོགས་པ་བྱེད་མཁན་སྤུ་གུ་གསུམ་ངས་ཉར་བསྡད་ཡོད། གློག་སྒང་ལ་སི་པེ་ཤལ་ལི་གཅིག་བྱས། དམིགས་བསལ་གྱི་ཆུ་སྒང་ལ་གཅིག་བྱས། ཚ་ལ་སྒང་ལ་གཅིག་བྱས། ད་ལྟ་དེ་ཡོང་རྒྱུ་སྤུ་གུ་དེ་ངས་དེ་ཚ་ལ་སྒང་ལ་དཔེ་ཁོ་རང་ཉམས་མྱོང་མང་ང་བསགས་ཡོད། ད་ལྟ་གོང་ལ་ཡང་མ་གིའི་མཉམ་འབྲེལ་གྱི་ཁང་པའི་ཐོག་བཏིང་ཡ་དེ་གཅིག་གསུངས་སོང་། ཨང་ལ། ཁང་པའི་ཐོག་བཏིང་ཡ་མ་ཡིན་པ་དཔེར་ན་ད་ལྟ་ང་དེ་སླེབས་དུས་དེ་འོག་ལ་ཚ་ལ་སྐྱོན་ཡ་དང་དེ་འདྲའི་ལས་ཀ་ཕྱག་ལས་མང་པོ་ཞིག་གནང་བཞུགས་འདུག་ཨང་ལ། ག་རེ་ག་རེ་གནང་གི་ཡོད་རེད། སྒེའུ་ཁུང་གི་གི་རིལ་ཆ་ཚང་བཟོ་གི་རེད་ད། ཡང་ཁ་ཤས་ཀྱིས་ལྕགས་ཀྱི་སྒོ་ཡོད་ལབ་ན་ལྕགས་ཀྱི་སྒོ་དང་ཆ་ཚང་མཉམ་དུ་བཟོ་གི་རེད་ད། ཁ་ཤས་ཀྱིས་ད་ལྕགས་ཀྱི་ཁང་པ་བཟོས་ལབ་ན་འདི་འདྲ་བོ་ཡིན་ན་ཁང་པ་བཟོས་ལབ་ན་པུ་ར་སྒྲོམ་བླངས་ནས་ཆ་ཚང་ཁང་པ་བཟོས་ལབ་ནས་དེ་འདྲས་བཟོ་གི་རེད་ད། ཡང་དེ་བ་ཅིག་ཊག་ཊར་ཆ་འཇོག་འདྲ་བོ་ད་དེ་འདྲས་གོ་བ་ཚུན་ཆད་ཚ་ལ་རྒྱབ་ལབ་ནས་རྒྱག་གི་རེད། ད་དེ་འདྲ་ད་སོ་སོའི་རི་མོ་མཁན་ཡོང་ནས་སོ་སོའི་རི་མོ་མཁན་ཌི་ཛའིན་འདྲ་བོ་གེ་ཊི་ད་དེ་བ་གེ་ཊི་ད་ལྟ་ང་རའི་གེ་ཊི་དེ་ཚོ་ང་རང་བཟོས་འཇོག་རེད། ད་ལྟ་མི་གི་འོག་ལ་གེ་ཊི་ཆེན་པོ་འཇོག་དེ་ཚོ་ང་རང་བཟོས་འཇོག་རེད། སོ་སོའི་རི་མོ་མཁན་ཡོང་ན་ག་འདྲས་བཟོས་ལབ་ནས་ད་དེ་འདྲས་ཅིག་ད་བཟོ་གི་རེད་ད། འདི་ལྕགས་སྒང་ལ་ད་སྐྱ་ཅིག་ཡ་ད་མ་བཟོ་ཐུབ་ཀྱི་རེད་དེ། ལྕགས་དེ་ཚོ་ད་ག་ནས་བཏོན་གྱི་ཡོད་རེད་ཅུ་ཅུ་ཡང་། འདི་ངས་བ་རམ་པུར་ནས་བཏོན་གྱི་ཡོད་པ། བ་རམ་པུར་ནས་ད་སྔས་མ་ནས་ད་2016་17་ནས་ར་ང་རང་པི་ཀའི་ཉོ་ས་གཅིག་རང་རྩ་ལ་ཉོས་བཞག་རེད་བ། ཉོས་བཞག་དུས་ཙམ་པ་ད་ཁོང་ཚོ་ལ་ལྕགས་དེ་འདྲས་ཞིག་བཏང་ཤོག་ཨ་ལབ་ན་སེས་ད་གཅིག་གྲངས་ཀ་ར་བ་བྲིས་ཆེ་ཆུང་འདྲ་བ་ད་དེ་ཚོ་ལབ་ན་ཁོང་ཚོས་མི་ནས་ཡར་བཏང་དགོས་ད། ཨ་ནི་ཉི་མ་10་15་རྗེས་ལ་མར་ཡང་པེ་མེན་ཊི་མར་བཀར་བཞག་ནས་པེ་ཤ་མར་བཏང་བཞག་ན་ཁོང་ཚོ་འགྲིག་འགྲོ། དེ་འོ་དེ་འདྲས་བཏང་དགོས། ལྕགས་ད་ཧོལ་སེལ་འདྲ་བ་ཅིག་རེད། ལྕགས་དང་འབྲེལ་བ་ཡོད་པ་དེ་ད་ཕལ་ཆེར་ཅོ་ཅོ་ལ་ཡོང་ཁུངས་མེད་ན་ལྕགས་དེ་ཚོ་གོང་ཆེན་པོ་རེད། རེད་བ་ལ། ཡང་དེ་བ་ལ་གཞིས་ཆགས་ནང་ལོགས་ལ་ནི་མང་ཆེ་བོད་པ་རང་རེད་དོ། རེད་རེད། ག་འདྲས་རོགས་འགྲོ་དོ། ད་དེ་ཚོང་གི་ཐོག་ནས་བལྟས་པ་ཡིན་ན། ད་དེ་དེ་འདྲས་རེད་ཅིག་ཡོད་རེད་ད། ཁྱད་མཚར་པོ་ཞིག་ཡོད་རེད། ལབ་མ་ཤེས་ར་ཅིག་རེད་ད་ཅིག་མི་སེང་གེ་དེ་ཅིག་སེམས་པ་ར་བ་ལྟ་བ་མཐུན་མ་མཐུན་ར་བ་ད་ཅིག་ཁ་ཕྱོགས་ར་ཅིག་ཡོང་གི་འདུག་ཨ། ཁ་ཤས་ནི་མང་ཆེ་ད་ཁོ་བོད་པ་ར་སྙིང་རྗེ་ཁོ་རང་གིས་བྱེད་ཀྱི་ཡོད་རེད། ག་རེ་ཡིན་ན་ཡག་ཉེས་ག་རེ་ཡིན་ན་མིན་ན་བྱེད་རོགས་བྱེད་ཟེར་ལ་ང་ལ་ལབ་ན་གང་ཡག་ཡག་གང་དྲག་དྲག་ཅིག་ངས་ད་བཟོ་བཞག་གི་ཡོད་ངས། ཁ་ཤས་ནི་འོང་ད་ཡང་ན་ད་བོད་པ་ནང་ཅིག་འཕྲོ་བརླག་ར་ཕྱིན་ན་ད་དེ་ཅིག་ལབ་བདེ་པོ་ཡོད་མ་རེད་ཅིག་བྱས་ཟ་ཅིག་ཡང་རྒྱ་གར་སྤྲད་བཞག་རེད་ད། ཨ་ནི་གོང་ཆེ་ཆུང་ད་དེ་ཏོག་ཙམ་སྤུས་དག་ལོས་རེད་དེ་ཁྱད་པར་ཏོག་ཙམ་འགྲོ་གི་ཡོད་ས་རེད། གང་ཟེར་ན་ཁ་ཤས་འདི་བ་དེ་འདྲ་སྟོང་ཕྲག་80་90་སྤྲད་ཟེར་མཁན་དེ་འདྲ་རྒྱལ་སྒོ་དེ་འདྲ་བཟོས་བཞག་རེད། ཡིན་ནའི་ད་ད་ལྟ་རྐུབ་གོ་ཚར་ད་ཡོད་མ་རེད། རྐུབ་བཀྱག་ཆགས་ནས་ད་པུ་ར་རྩ་བརྒྱབ་ནས་ཁོ་ཚོས་ལྕགས་ཡག་ག་མ་བཏང་ནས། ད་ང་རང་དེ་ཆ་བཞག་པ་ཡིན་ན་སྒེར་ད་ལྟ་རང་མཐོང་ཡག་ཡོད་དེ། དེ་བཟོས་ནས་ལོ་དེ་རྒྱ་འགྲོ་གི་རེད་དེ། དེའི་ནང་ལ་ཆུ་པའིབ་ནང་ལ་ཏག་ཏག་ཁེངས་བསྡད་བཞག་དེ་རྐུབ་ནས་ཐོན་ད་ལྟ་ལྕགས་མི་གི་དབུ་གུ་བུ་གུ་མི་འདུག་དེ་ང་རང་ཨོན་གོ་རང་རང་ད་དགོང་རང་ང་ཐོན་སྟེ། ངས་ཁོ་ཚོ་ལ་ཡག་བྱུང་ནས་ལྕགས་ཡག་ཉེས་ཁྱད་པར་འདི་འགྲོ་གི་རེད་ད་བཏང་པ་ཡིན་ན། འོ་འདི་འདྲའི་འོ་འདི་འདྲ་གི་ཁྱད་པར་ཏོག་ཙམ་འགྲོ་གི་འདུག་སྤྱིར་བཏང་ཨོ་ཙི་ཨོ་ཙི་ར་ཞིག་འགྲོ་གི་འདུག་ད་སྤྱིར་བཏང་ད་ལྟ་དགོན་པ་རྗེ་རང་དགོན་པ་གི་ད་ལྟ་དེ་སེ་ཀེ་ཊ་རི་ད་ལྟ་ཕུན་ཚོགས་རྡོ་རྗེ་ལགས་ཡོད་རེད། ཁོ་རང་གིས་ང་ལ་ལས་ཀ་མང་པོ་འདི་ནས་མར་སྤྲད་སོང་། ཨ་ནི་སྤྱིར་བཏང་གཡས་གཡོན་གྱི་ང་རང་ཚོའི་འདི་ནང་ཆང་ཆུང་དང་མང་ཆེ་གིས་ད་སྤྲད་གི་རེད་ང་ལ། ཁོ་རང་ཚོས་ང་ལ་དཔེ་ཡིད་ཆེས་བྱས། ཨ་ནི་ངས་ཁོ་རང་ཚོ་ཡིད་ཆེས་བྱས། ད་གཅིག་གཅིག་ལ་ཡིད་ཆེས་བྱས་ནས་པུ་ར། ད་གང་ཐུབ་པ་དེ་དཔེ་བསམ་པ་རྣམ་དག་བྱས་གང་ཐུབ་ཐུབ་བྱས། ཨ་ནི་དེ་འདྲའི་གི་ཐོག་ནས་འགྲོ་སོང་འདྲ་པོ་དེ་ག་ལ་གང་འཚམ་ད་སྐོར་ར་འདྲ་པོ་ཞིག་ཐེངས་ཡོང་འདུག་ད་དེ་ནས་འགྲོ་སོང་དེ་བྱུང་བ་དེ་གད་སྙིགས་གཡུག་ག་འགྲོ་དུས་ཀྲག་ཀྲག་སྣུམ་བླུག་དགོས་རེད། གང་ཡིན་ན་གཅིག་བྱེད་དགོས་རེད་བ། མཉམ་འབྲེལ་བཟོ་གྲྭ་ལ་ད་ལྟ་དེ་ཨུ་རུ་སུ་མཉམ་འབྲེལ་འདུག་བ། དེ་ལ་དེ་འདྲའི་ ལྕགས་དང་དེ་འདྲའི་ཕྱག་ལས། ཡོད་རེད་ཡོད་རེད། ཝོག་ཤོབ་ཅིག་ཡོད་རེད། མཉམ་འབྲེལ་གྱི་ཡི་གེ་སྒང་དེ་ལ་བཟོ་གྲྭ་ཅིག་ཡོད་རེད། ང་ཚོའི་དེ་ཐོས་དེ་ལ་ཡོད་རེད། ཡིན་ནའི་ཁོ་རང་ཚོས་གང་ཐུབ་ཐུབ་ད་བྱེད་ཀྱི་ཡོད་རེད་དེ། ཡིན་ནའི་ད་ཅིག་སྐོར་ར་ཐེབས་མ་ཐེབས་ད་དེ་འདྲའི་གི་ཐོག་ནས་ད་དཀའ་ངལ་འདྲ་བོ་འཕྲད་ཡོད་སྲིད་པ་རེད་བ། སྔོན་མ་ཡིན་ན་ཝོག་ཤོབ་དཔེ་ཡག་ཐག་ཆོད་ཡོད་རེད། ད་དེང་སང་ཏོག་ཙམ་ཆེས་སུ་ཉམས་རྒུད་ཕྱིན་འདུག་ཨང་། གང་རེད་ཟེར་ན་མཉམ་འབྲེལ་ནང་ལ་ག་རེ་བྱས་ནས་ལས་ཀ་བྱས་ནས་ཚགས་ཚུད་པོ་དང་ག་རེ་བྱས་ནས་ཡོང་གི་མ་རེད་ཟེར་ན། ཁྱེད་འདྲ་བོ་ཅིག་ཡིན་ན་ད་ཁྱེད་དམིགས་ཡུལ་འདི་ལ་བྱས་ནས་ཡོང་བ་རེད། ཝོག་ཤོབ་ལྟ་ནས་ཡོང་རེད། ཁྱེད་རང་གི་ལག་ཤེས་ད་ཡག་པོ་ཅིག་འཁྱེར་ནས་ཡོང་གི་རེད་བ། དེ་ལ་གླ་ཆ་ཡག་པོ་ཅིག་སྤྲད་དགོས་རེད་བ། ད་གླ་ཆ་སྤྲད་ཐུབ་ཀྱི་ཡོད་མ་རེད་བ། གླ་ཆ་སྤྲད་མ་ཐུབ་ན་ནི་ལས་ཀ་དེ་ཡོང་གི་མ་རེད་བ། ལས་ཀ་དེ་མ་ཡོང་ན་ནི་ཁེ་བཟང་དེ་ཡོད་མ་རེད་བ། དེ་བྱས་ད་མི་ཚོ་ལ་གླ་ཆ་ཡག་པོ་སྤྲད། དངོས་གནས་དཔེ་ཡག་པོ་བྱེད་ཐུབ་པ་ཡིན་ན་ཨ་ནི་དེ་ཚོ་གིས་ཨ་ནི་ཧ་རུ་བ་རུ་བྱས་ལས་ཀ་འཚོལ་ཁོ་རང་གིས་འཚོལ་བས་ན་ཨ་ནི་ཏན་ཏན་ཡག་པོ་ཡོང་གི་རེད་བ། དེ་ནས་ད་ལྟ་ཆུ་གི་ལས་ཀ་ཞིག་བྱེད་ཀྱི་འདུག་ཆུ་ཡོལ་འཐེན་ཡ་དེ། དེ་ང་ཚོ་ནང་གི་ཆུ་འགྲོ་དེ་ཚོ་གསུང་གི་ཡོད་རེད། རེད་རེད། ནང་གི་ཆུ། ད་ལྟ་དཔེ་ཁང་པ་གསར་པ་རུ་བརྒྱབ་ཡིན་ན་ད་གསང་སྤྱོད་ཁྲུས་ཁང་ནང་ལ་ཆུ་འཐེན་དགོས་རེད། ཡང་ཐབ་ཚང་ནང་ལ་ཆུ་འཐེན་དགོས་རེད། ཡང་དེ་རིང་ཁ་སང་ད་ཆ་རྐྱེན་ཡག་པོ་རེད། གི་ཛར་བཙུགས་དགོས་རེད། དེ་འདྲ་དང་འོ་དེ་འདྲ་གི་ཆུ་འཐེན་ཡ་རེད། གསང་སྤྱོད་བཙུགས་ཡ་དང་དེ་ཚོ། དེ་འདྲས་རེད། ཆུ་འཐེན་ཡ་དེ། ཡང་གཞུང་གི་མེན་པའིབ་དེ་འདྲས་ཡང་ཅིག་དུ་བ་རིང་པོ་དེ་འདྲས་འཐེན་དགོས་ནི་རེད། ད་འོ་ཆུ་འོ་ལས་ཀ་འོ་དེ་དེ་དེ་རེད། བཀའ་མོལ་ཁྲོད་ཕུན་ཚོགས་ལགས་ཀྱིས་ད་ལྟ་ཡོད་བཞིན་པའི་དཔལ་འབྱོར་འཕེལ་རྒྱས་ཁང་ཞེས་པའི་བཟོ་ལས་ཁང་དེ་གཞི་རྒྱ་ཆེ་རུ་བཏང་སྟེ་ས་གནས་ཀྱི་བོད་པའི་གཞོན་སྐྱེས་འདོད་པ་ཡོད་མཁན་ཚོ་ལ་ཆུ་ཡོལ་འཐེན་སྟངས་དང་ཚ་ལ། དེ་བཞིན་གློག་ཀླད་བཅས་ཀྱི་ཐོག་ལ་སློབ་སྟོན་དང་ལྷན་དུ་ལས་ཀའི་གོ་སྐབས་བསྐྲུན་རྒྱུའི་བསམ་བློ་འཁོར་མྱོང་ཡོད་ཀྱང་། ལས་གཞི་དེ་རྒྱ་སྐྱེད་གནང་རྒྱུའི་ཐོག་ལ་དཔལ་འབྱོར་གྱི་གནས་སྟངས་ཏག་ཏག་ཞིག་བྱུང་མིན་རྐྱེན་གྱིས་ད་བར་སོ་སོའི་བསམ་པ་ལྟར་བྱུང་མེད་པ་གསུངས་བྱུང་ལ། ལྷག་པར་དུ་ལག་ཤེས་ཀྱི་གལ་གནད་སྐོར་ཁག་ཅིག་གསུངས་པ་དང་ལྷན་དུ། ལག་ཤེས་ཞེས་པ་དེ་ནི་གཞན་གྱི་སྐུལ་འདེད་འོག་ལ་སྦྱང་རྒྱུ་ཞིག་མ་ཡིན་པར། གཙོ་བོ་དོ་བདག་སོ་སོས་དོ་སྣང་དང་དབྱིངས་ཡོད་པའི་ཐོག་ནས་སྦྱང་རྒྱུ་གལ་ཆེན་པོ་ཡིན་པ་གསུང་གི་འདུག། ངས་དང་པོ་ནས་དམིགས་ཡུལ་གཙོ་རེད། བོད་པའི་གཞོན་སྐྱེས་ནང་ནས་ལས་ཀ་བྱེད་མཁན་འདྲ་པོ་དེ་འདྲས་ད་ཅིག་ཡོད་ན་ན། ད་ག་རང་ལ་ཡ་ད་ཅིག་གླ་ཆ་ད་ཅིག་ཁྲ་ལོ་ཁྲིམས་དཔོན་ག་རང་པོ་ཀེ་ཊི་མ་ནི་མི་སྤྲད་ནས་དེ་ག་སྦྱང་ཡག་འདོད་པ་ཡོད་ན་ངས་ད་ག་རང་ལ་བསླབ་ཡག་རྩིས་ཡོད། ད་ག་རང་སྔོན་མ་2018ལོ་ལ་གཞུང་གི་ཅིག་ཡིན་ན་མ་ཅིག་རོགས་སྐྱོར་ཅིག་སླེབས་སོང་ཨ། དེ་དུས་ཙམ་པ་ངས་ག་རེ་ལབ་ཡིན་ཟེར་ན། དེ་དུས་ང་དེ་ང་རང་གཅིག་པོ་གི་ལས་ཀ་བྱེད་དགོས་རེད་མིན་པ། ང་རོགས་པ་མེད། ངས་དེ་བུ་དེ་ལ་ག་རེ་ལབ་ཟེར་ན། ང་དེ་འདྲ་ཅིག་བཙུགས་ཡག་ཆུ་ཝ་ཊར་སར་ཝིས་བྱེད་ཡག་དེ་ནས་ཚ་ལ་རྒྱག་ཡག་གློག་བཟོ་ཡག་ཆ་ཚང་བཙུགས་ཡག་ཡིན། ང་འབུམ་10ཙམ་ཞིག་འགྲོ་གི་འདུག་འབུམ་5ང་རང་བཏང་གི་ཡིན། འབུམ་5གཞུང་གི་རོགས་པ་བྱེད་རོགས་བྱེད། ཨ་ནི་ཚ་ལ་རྒྱག་ཡག་དང་དེ་འདྲ་འདུ་ཁང་བཙུགས་གི་ཡིན་ཟེར་བྱས་ངས་ཁོ་རང་ལབ་ཡིན། དེ་དུས་ཁ་ཁྱོད་དེ་ག་བ་ཡོང་ཡག་རེད། དེ་ཝོག་ཤོབ་མཉམ་འབྲེལ་ལ་ཡོད་རེད། མཉམ་འབྲེལ་གྱི་ཁ་གཏད་རེད་ཡོང་གི་མ་རེད་བྱས་ནས་ང་ལ་དེ་དུས་གོ་སྐབས་དེ་སྤྲད་མ་སོང་། འདུག་བྱས་ནས་ད་ནི་ང་གཞུང་གི་འོ་དེའི་རོགས་རམ་དེ་རག་མ་སོང་། ད་ཡིན་ནའི་ཡང་ཁོ་རང་ཚོ་ལ་གནད་འགག་ཅིག་ཡོད་ཀྱི་རེད་བ། ད་ངས་ང་རའི་འཆར་གཞི་ལ་ད་ལྟ་སེམས་ཤུགས་ཆག་མེད་མུ་མཐུད་ཡར་རྒྱས་ཕྱིན་ན་ན། བཟོ་གྲྭ་ཡིན་ནའི་ཡར་རྒྱས་བཏང་། དེ་བ་ཅིག་གད་སྙིགས་ཡིན་ནའི་དེ་ཚོ་འོག་ནས་པུ་ར་ཡར་རྒྱས་བཏང་ཡག་གི་ག་རེ་ཡིན་ནའི་ལས་ང་རང་གི་འདོད་པ་དང་འཆར་གཞི་ཡོད། ཁ་སང་ད་ཨོ་རི་ས་ལ་སྲིད་སྐྱོང་ཕེབས་རེད། དེའི་གཞུག་གུ་ལ་སྤྱི་འཐུས་འཚམས་གཟིགས་ཕེབས་སོང་། ཨོ་ཡང་དེ་འདྲའི་སྒང་ལ་ཡང་བཀའ་མོལ་ར་བྱུང་སོང་། ཨོ་སྔོན་མ་སྲིད་སྐྱོང་མཆོག་དེ་ཕེབས་དུས་ཙམ་པ་དེ་ཁྱུག་ཙམ་ཕེབས་ནས་ཡག་པོ་བྱུང་ཤག་ཡག་པོ་བཟོས་ཤག་ད་ཁྱོད་ཀྱིས་ཅིག་བསམ་བློ་བཏང་། རྗེས་མ་གཞོན་སྐྱེས་དེ་ཚོ་ལ་ཅིག་བསླབ་ཐུབ་ཡག་གི་ཤུགས་རྒྱག་དགོས་རེད་ད་ཅེས་གསུངས་སོང་། ཨ་ནི་ངས་ལགས་སོ་ལགས་ཞུས་ཡིན། ཨ་ནི་དེའི་རྗེས་ལ་ད་སྤྱི་འཐུས་རྣམ་པ་གཉིས་ཕེབས་སོང་། ཨ་ནི་དེ་ཚོ་ལ་ཞུས་པས། ད་ཁྱེད་རང་དེ་ཆ་རྐྱེན་འདྲ་པོ་དེ་ག་ལ་གང་འཚམ་ཚང་བསྡད་ཤག་དྲན་གྱི་འདུག་ཨ་ནི་དཔེ་ཡག་པོ་རེད། ད་མུ་མཐུད་ནས་ཡར་རྒྱས་བཏང་ནས་བྱེད་དགོས་བྱེད་དགོས་རེད། ཨ་ནི་གཞུང་གི་ཅིག་ཐོག་ནས་ག་རེ་བྱེད་དགོས་ཡིན་ན་ཡ་ཅིག་སྙན་ཞུ་འདྲ་པོ་རྒྱག་ཡིན་ན་ཁྱེད་རང་བུ་ལོན་ལེན་ཡ་འདྲ་པོ་ད་ག་རེ་བྱེད་དགོས་ཡིན་ན་ཕལ་ཆེར་ཐོབ་ཐང་རག་མདོག་ཁ་པོ་རེད། ཆ་རྐྱེན་ཚང་བསྡད་ཤག་གསུངས་སོང་། ཁོ་ན་གཉིས་ཀ་ཚང་མ་གི་དཔེ་ཡག་པོ་འདུག་འོ་ད་དེ་རྗེས་སུ་ཡི་རང་ཡོད། དེང་སང་གཞོན་སྐྱེས་ད་ཟེར་ན་ད་མི་བོད་པའི་མི་གི་དེ་འདྲའི་སྤྱི་ཚོགས་འདི་སྒང་ལ་དེ་འདྲས་སུ་བྱས་བཟོ་གྲྭ་དེ་འདྲས་བཙུགས་བྱེད་མཁན་སྤྱིར་བཏང་ཉུང་ཉུང་རེད་གསུངས། ཨ་ནི་ལགས་སོ། ཨ་ནི་ངས་འདི་གཞི་ལ་བཞག་ནས་ཨ་ནི་ངས་ད་ནི་སྙན་ཞུ་རྒྱག་ག་བྱས་ཡིན་པ། ཨ་ནི་འོ་ད་དེ་བྱུང་མ་སོང་། འོ་དེ་འདྲས་བྱས་དེ་འདྲས་བལ་ལྷག་སོང་། དེ་རིང་ཁ་སང་བོད་པའི་སྤུ་གུའི་ལས་ཀ་ཞེ་དྲག་ཤུགས་དེ་འདྲ་བྱེད་བསྡད་མཁན་ཡོད་མ་རེད་བ། དེ་བྱས་ནས་ཨ་ནི་ཅིག་འདི་ལམ་ཁ་དེ་ལ་ཡང་ཅིག་ཁ་མ་བཏང་མཁན་རེ་ཆགས་བསྡད་ཡོད་རེད། ད་དེ་འདྲའི་འདྲ་པོ་ཅིག་རེད། ད་ག་སོག་རེད། ད་སྤྱིར་བཏང་གཞོན་སྐྱེས་དེ་ཚོ་གནས་སྟངས་ད་ཡག་པོ་རེད། རྐྱང་རྐྱང་རེད། ད་མི་ཚང་ཡག་པོ་རྐྱང་རྐྱང་རེད། ད་ཡིན་ནའི་ལས་ཀ་དེ་འདྲའི་སྒང་ལ་བྱེད་དུས་སོ་སོའི་སྨྱུག་རིས་དང་སོ་སོ་གི་ཕ་གིར་ངས་བྱེད་དགོས་ཨ་བསམ་ནས་ནུས་པ་བཏོན་ནས་ཡོང་བ་རེད་མ་གཏོགས་པའི་ད་ག་སེ་ཊའིམ་པཱས་འདྲ་པོ་བྱས་བཤད་ན་བཤད་མ་སེམས་སེམས་བྱས་ན་ཨ་ནི་དེའི་ལས་ཀ་དེ་ལ་ཁུངས་འཁྱོལ་ཡ་ཡོང་གི་མ་རེད་བ། ད་ཡིན་གཅིག་མིན་གཅིག་གི་ད་དེ་ངས་མཐར་འཁྱོལ་བ་ཅིག་སྦྱང་དགོས་ཨ་བསམ་ནས་ད་ག་ནས་སེམས་ཤུགས་དེ་མ་སོང་ན་ད་ག་ནས་གཏིང་ནས་མེད་ན་ཨ་ནི་ཡོང་གི་མ་རེད་བ། ངས་ གཅིག་གཉིས་ཙམ་ངས་སྐད་ཆ་དྲིས་མྱོང་ཡོད། ད་ཅིག་བྱེད་ཀྱི་ཡིན་པས་ཟེར་ན་ངས་ལབ་དགོས་ད་ཤོག་དེ་འདྲ་བྱེད་ད་གང་ཡང་མ་རེད་འགྲིག་འགྲོ་འདྲ་ལ་དེ། མེད་ད་དེ་བྱས་ནས་གཞུག་གུ་ལ་འཁྱོལ་གི་མ་རེད་ཟེར་མཁན་འདྲ་བོ་དང་ད་དེ་བྱས་ནས་ལས་ཀ་ཆ་འགྲོ་ས་རག་གི་མ་རེད་ཟེར་མཁན་དེ་འདྲའི་ཁ་ཤས་ཁ་ཤས་བྱུང་སོང་། ད་ཡིན་ན་ཡང་རྒན་པ་ཁ་ཤས་ཀྱིས་ད་གློག་བཟོ་ཡ་འདྲ་བོ་ཕྲན་བུ་ཕྲན་བུ་སྦྱངས་ན་ཡག་པོ་ཡོང་ས་རེད་ད། ཁོས་མི་ཚང་ནང་ལ་གཅིག་གློག་འདྲ་བོ་འཕྲོ་བརླག་ཕྱིན་མིན་ན་ལམ་རྒྱང་རྒྱ་གར་ནས་སྐད་རྒྱག་ས་མེད་དེ་ཁ་ཐུག་ལ་གཅིག་བྱེད་དགོས་དུས་དཀའ་ངལ་འདུག་གཅིག་དོ་སྣང་བྱེད་ཀྱི་ཡིན་ང་གཅིག་སྦྱང་གི་ཡིན་ཟེར་མཁན་དེ་འདྲ་ཡང་ཁ་ཤས་ཁ་ཤས་རེ་ཟུང་ཡོང་གི་འདུག་དཔེར་ན་ཅོ་ཅོ་ངོས་ནས་ལག་ཤེས་ལས་འདི་གལ་ཆེ་ཆུང་ག་ཚོད་བརྩི་གི་ཡོད། ཡང་དེང་སང་ཡང་གཅིག་ལྟ་སྟངས་གཅིག་འདི་སྤུ་གུ་ལ་བསླབ་བྱ་རྒྱག་པའི་སྐབས་ལ་ཡིན་པ་ཡིན་ནའི་སློབ་སྦྱོང་བྱེད་མ་གཏོགས་ལག་ཤེས་འདི་འདྲའི་སྦྱང་ཟེར་དེ་ཁག་པོ་རེད་བ། ད་སྔས་མ་སྔས་མ་ང་ཚོའི་སྐབས་ལ་ཡིན་ན་ཕ་མ་དེ་ཚོས་ཡིན་གཅིག་མིན་གཅིག་གི་ད་ག་རེ་ཡིན་ན་མིན་ན་དུས་དུས་སློབ་སྦྱོང་ཟེར་མཁན་མ་རེད། ལས་ཀ་སྦྱང་དགོས་རེད། ད་ག་པར་ཕྱིན་ནས་མནའ་མ་ལ་ཕྱིན་པ་ཡིན་ན་ལས་ཀ་དེ་ཡག་པོ་ཅིག་སྦྱངས་པ་ཡིན་ན་མི་ཚང་ཕ་གི་ནང་ནས་ཇུས་མ་འགྲིག་པ་ཡིན་ན་ནི་སོ་སོའི་ལས་ཀ་དེ་ལ་བརྟེན་ནས་སོ་སོའི་ལྟོ་གོས་དང་སོ་སོའི་གྲོད་ཁོག་རྒྱག་ཐུབ་ཡ་དང་སོ་སོའི་སྤུ་གུ་ལ་ཕན་ཐོགས་ཡ་ཅིག་ཡིན་གཅིག་མིན་གཅིག་གི་དགོས་རེད། ད་སྤུ་གུ་བུ་གཅིག་ཡིན་ནའི་ལས་འོ་སོ་སོ་གཅིག་མི་ཚང་ཕ་ནང་ལ་བརྟེན་མི་དགོས་ཅིག་དང་སོ་སོའི་དཀའ་ལས་བརྒྱབ་སོ་སོའི་སྐྱེ་དམན་སྤུ་གུ་སོ་སོ་གསོ་ཐུབ་པ་ཅིག་ད་དེ་འདྲ་གི་སྒང་ལ་ཡ་ཨ་ནི་ཤུགས་རྒྱག་ད་དེ་སྦྱང་དགོས་རེད་ད་ཟེར་ཞུ་ལབ་གི་རེད། གལ་སྲིད་དེ་འདྲ་ཡག་པོ་བྱུང་ན་ཨ་ནི་སོ་སོའི་ལུང་པའི་སྒང་ལ་ཡ་ཕན་ཐོགས་པ་བྱེད་དགོས་རེད་ད། ད་ལུང་པའི་སྒང་ལ་མི་ཁ་ཤས་ཕན་ཐོགས་ས་སྤྱི་ཚོགས་ཁོ་རང་ལ་ཕན་ཐོགས་འགྲོ་གི་རེད། དེ་འདྲས་ལབ་གི་རེད། སྔས་མ་ང་ཚོ་ཆུང་ཆུང་སྐབས་དུས་ཕ་མ་དེ་ཚོས། ཡིན་ནའི་ལས་འདིའི་སྒང་ལ་སྦྱང་མཁན་དེ་ལ་ཡ་སྦྱང་སོ་སོ་འདོད་པ་དངོས་གནས་སོ་སོ་རང་གི་གཏིང་རང་ནས་འདོད་པ་བྱས་ནས་ཨ་འདི་ངས་སྦྱང་ནས་ཁུངས་སྐྱེལ་དགོས་བྱས་ནས་མ་གཏོགས་པའི་སོ་སོ་རང་གི་འདོད་པ་བྱས་ནས་མ་གཏོགས་པའི་ཕ་མ་གིས་དེ་ཡིན་གཅིག་མིན་གཅིག་སྦྱང་གཅིག་བྱས་ཟེར་འདིའི་སྒང་ལ་བཏང་བ་ཡིན་ནའི་ལས་གལ་སྲིད་ཡང་འདི་ཁུངས་འཁྱོལ་མ་རེད་ད། ཡིན་གཅིག་མིན་སོ་སོ་རང་གི་ཨིན་ཊ་རེསི་སྐོར་ད་འདི་ལ། ལག་ཤེས་འདི་ལ་སོ་སོ་རང་གི་ནུས་པ་ཆེ་ཨིན་ཊ་རེསི་མེད་ན་ཡོང་མ་རེད། ཕ་མ་གིས་འདི་ལ་ཛ་བར་ཛ་སི་དེ་བཏང་ནས་ད་ཁྱོད་དེ་སྦྱང་ལབ་ན་སྤུ་གུ་ཡོང་པ་ཡིན་ནའི་ལས་ཏན་ཏན་དེ་ངས་ཁུངས་འཁྱོལ་གི་རེད་དྲན་གི་མི་འདུག་ཁུངས་འཁྱོལ་མ་རེད་དྲན་གི་འདུག་མ་ཟད་ཕུན་ཚོགས་ལགས་ཀྱིས་སོ་སོའི་ལག་ཤེས་དང་འབྲེལ་བའི་རྒྱུན་གཏན་གྱི་ལས་དོན་ཁྲོད་དུ་གཞིས་གྲོང་ཁག་ཅིག་གི་གད་སྙིགས་རིན་མེད་ཐོག་ལ་བསྡུ་རུབ་གནང་གི་འདུག་པ་དང་། འདི་ནི་གཙོ་བོ་ས་གནས་ཀྱི་ཁོར་ཡུག་དང་གཙང་སྦྲ་འཕྲོད་བསྟེན་སོགས་ལ་དམིགས་ཏེ་སོ་སོའི་ངོས་ནས་སྤྱི་ཚོགས་ཞབས་ཞུའི་ཆ་ཤས་ཙམ་ཞིག་ཡིན་པ་གསུངས་བྱུང་། ཀཿཐོག་སྤྲུལ་སྐུ་རིན་པོ་ཆེ་སྔས་མ་ཁོ་རང་གི་ད་འདོད་པ་དཔེ་ཡོད་རེད། ད་གཞིས་ཆགས་ནང་གི་ད་གད་སྙིགས་གཡུག་ཡ་ད་དེ་འདྲ་གི་ཐོག་ལ་ཡ་དཔེ་སེམས་ཤུགས་ཞེ་དྲག་ཡོད་རེད། ཁོ་རང་ཐེངས་མ་གཅིག་ལས་འགུལ་དེ་བརྩམས་ཚར་རེད། བྱས་ཚར། ད་ང་རང་གི་ཐོག་ནས་རིན་པོ་ཆེ་ལ་ཡ་རོགས་རམ་འདྲ་བོ་བྱས་ཏེ་གད་སྙིགས་དེ་གཅིག་བྱེད་ཐུབ་ན་རིན་པོ་ཆེ་ཐུགས་བློ་བདེ་བདེ་བོ་ཡོང་གི་རེད་དྲན། ཨ་ནི་ངས་རིན་པོ་ཆེ་ལ་བཀའ་འདྲི་རྒྱུན་ནས་མ་ཞུ་བར་མཉམ་འབྲེལ་ནས་ཊེག་ཊར་རྙིང་པ་ཞིག་ཉོས་བཞག་ཡིན། ཉོས་ནས་ཊེག་ཊར་རྙིང་པ་ཁོ་རང་ལ་སྒོར་མོ་ཉོ་ཡག་ལ་ཡ་འབུམ་གཅིག་དང་སྟོང་ཕྲག་85་སྤྲད་ཡིན། ཁོ་རང་རྐུབ་ལ་བཟོ་བཅོས་རྒྱག་ལ་སྟོང་ཕྲག་70་ཙམ་འགྲོ་སོང་། ད་བཟོ་ཡ་ད་ད་ལྟ་ངས་ཀེམ་གཉིས་ཀྱི་གད་སྙིགས་དབོར་གྱི་ཡོད་ངས། ཕི་རི་ལ་དབོར་གྱི་ཡོད། ག་ཅི་ཟེར་ན་གཟའ་ལྷག་པ་ཅིག་ལ་འགོ་བཙུགས་ཡིན་པ་ངས། ངས་ཀེམ་ཁག་གཞན་དག་དེ་ཚོ་ངས་དབོར་ཡག་འཆར་གཞི་ཡོད། འདོད་པ་ཡོད་ང་ལ། ཡིན་ནའི་གད་སྙིགས་གཡུག་སའི་ས་ཆ་དེ་ཡག་པོ་མེད་པ་ཡིན་ན་རྒྱ་གར་གཞུང་གིས་རྙོག་དྲ་དཔེ་བཤད་ཀྱི་འདུག་བྱས་ཙང་ཀེམ་གསུམ་པ་དེ་གཡུག་ས་དཔེ་ཡག་པོ་ཡོད་རེད། ད་ང་རང་ཞིང་ཁའི་རྐུབ་དེ་ལ་ཡག་པོ་རྣོ་ཆེན་པོ་ཡོད་རེད། ཀེམ་དང་པོ་དེ་གཡུག་ས་དཔེ་ཡག་པོ་འདུག་ནས། སྤྱི་མི་ཟུར་པ་བསྟན་འཛིན་ལུང་རྟོགས་ཟེར་མཁན་ཅིག་ཡོད་རེད། ཁོ་རང་སྐད་ཆ་དྲིས་ཡིན་པས། ཁྱེད་ཚོ་གད་སྙིགས་གཡུག་ས་ཡག་ལོས་ཡོད་རེད། དེ་ཡོད་ན་ང་གཡུག་ཡག་གི་གྲ་སྒྲིག་ཡོད། གཡུག་གི་ཡིན་བྱས་པ་ཐོ་ཆད་ན་ནི་གཡུག་རོགས་བྱེད། གཡུག་ས་སྣང་དག་མེད་ཟེར། གཡུག་ས་བསྟན་སོང་། དཔེ་ཡག་ཐག་ཆོད་འདུག་འོ་འདི་ལ་གཡུག་གི། ད་ང་རང་ཚོ་ཀེམ་གསུམ་པ་དེ་ང་རང་ཧ་གོ་གོ་རེད་བ། དེ་རེད་བ། ཀེམ་གཞན་དག་དེ་ཚོ་གཡུག་ས་ཏོག་ཙམ་དཀའ་ངལ་ཡོད་དུས་ཙམ་པ་འདི་ངས་ལག་པ་འཆང་བ་ཡིན་ན་ཨ་ནི་ཡང་དེ་ཕན་ཐོགས་བྱས་པའི་གནོད་སྐྱེལ་ག་བྱས་རྒྱ་གར་ཡུལ་མི་གི་བརྙས་བཙག་ཅིག་འདྲ་མ་འདྲ་བྱས་ན་ཡག་པོ་མི་འདུག་ས། ད་ད་ན་འདུག་སེ་བཞག་བཞག་ཡིན། ད་མ་འོངས་པ་ལ་ཡག་པོ་ར་བྱུང་ན་ཅིག་ཀོ་ནོར་ནོར་ཅིག་གྲུ་ཡག་པོ་ཅིག་གད་སྙིགས་མེ་ར་བཏང་ས་ད་ཅིག་རུལ་ས་དང་ཡག་པོ་བྱུང་ན་ནི་ཀེམ་གཞན་པ་ལ་ང་རང་གི་ཕི་རི་དང་དེ་འདྲ་ལ་དབོར་ཡག་གི་འདོད་པ་ཡོད། དབོར་ཡག་གི་གྲ་སྒྲིག་རང་ཡོད། གད་སྙིགས་གཙང་མ་བཟོ་ཡ་ཞིག་འདུག་ཨ། འཕྲོད་བསྟེན་གྱི་ཐོག་ལ་བསམ་བློ་འགྲོ་ག་འདྲས་འཁོར་རེད། ད་འདི་ང་འདི་འདྲ་རེད་མཐོང་དུས་ག་དུས་ཡིན་ན་ལས་ཅིག་ཕྱིན་ན་ནི་ལས་གད་སྙིགས་འདྲ་བོ་དེ་ཅིག་དགོང་དག་དུ་བ་སྤུངས་ཤག་ཅིག་བྱེད་དུས་ཙམ་པ་མཐོང་དུས་ཨ་ནི་ཅིག་རླུང་བུ་ཁེ་ཡ་ཡོང་གང་ག་ལོག་ལ་ཡ་ཅིག་དཔེ་ཟང་ངེ་ཟིང་ངེ་རེ་ཅིག་བཙོག་པོ་རོ་ཅིག་མཐོང་བསྡད་དུས་ཙམ་པ་ང་རང་གི་བསམ་བློ་ལས་དེ་འདྲ་ཞིག་མཐོང་ཚུལ་ལ་ཨ་ནི་དེའི་སྔོན་ནས་ར་ད་ང་ཚོ་ཅིག་གད་སྙིགས་གཡུག་མཁན་ཅིག་གཞུང་གི་ཅིག་ཡོད་རེད་ད། ད་དེ་གཞུང་གི་དེ་གུང་མ་འཁྱོལ་རེད་ད། ཨ་ནི་གད་སྙིགས་དེ་ག་ས་ག་ལ་གཡུག་བཞག་གི་འདུག་ད་ང་ཚོའི་མཆོད་རྟེན་སྐོར་ར་འགྲོ་སའི་ལམ་ཁ་དེ་པ་ག་ས་ག་ལ་གཡུག་བཞག་ཨ་ནི་ཅིག་ད་དེ་པ་བཙོག་པ་འདྲ་བོ་དེ་འདྲས་དེ་མང་པོ་འདུག་ཨ། ད་དུས་ཚོད་ཅིག་རུག་རུག་བྱས་བྱས་ཅིག་གཡུག་ས་གཅིག་ལ་གཡུག་ཐུབ་པ་ཡིན་ན། ག་རེ་བྱས་པ་ཡིན་ན་ལས་ཁོ་ངས་ཕ་གི་ཀོང་ཏོག་ནང་ལ་གཡུག་བཞག་ན་ཕ་གི་ལས་རྒྱ་གར་གྱིས་དབྱེ་བ་ཕྱེ་ནས་ཁོ་རང་ཚོ་པེ་ཤག་བཟོ་ཡ་ཆེད་དུ་སྒྲུག་ནས་འཁྱེར་འགྲོ་ད། ཕན་མ་ཐོགས་མེ་དྲག་བཏང་བཞག་འདུག་འོ་དེ་འདྲས་བྱེད་ཐུབ་པ་ཡིན་ན་ཏོག་ཙམ་ཨ་ནི་ཡག་པོ་ཡོང་གི་རེད་བསམ། ཨ་ནི་འོ་ད་ཏོག་ཙམ་སྤྱི་ཚོགས་ཁོར་ཡུག་ལ་ཡ་དཔེ་ནད་ཡམས་དང་ན་ཚ་འདྲ་པོ་དེ་འདྲས་མ་ཡོང་ལ་དཔེ་ཕན་ཐོགས་ས་རེད་བསམ། འོ་དེ་འདྲས་རེད་ཅེས་དྲན་སོང་། རྩ་བའི་འདི་ག་གསར་འགོད་པ་ཨོ་རི་ས་ཕུན་ཚོགས་གླིང་བོད་མིའི་གཞིས་ཆགས་ཀྱི་གཞིས་གྲོང་ཁག་གི་ནང་ལ་ལྟ་སྐོར་བྱས་པའི་སྐབས་སུ། ད་ལྟའི་ཆ་ལ་ཞིང་ལས་གནང་མཁན་གྱི་བོད་མི་རྒན་གཞོན་མི་ཉུང་བ་ཞིག་དང་གཞོན་སྐྱེས་རེ་ཟུང་ཞིག་ནས་དཔེ་གསར་ཅན་གྱི་ཟ་ཁང་དང་སྐྲ་ཁང་སོགས་བཙུགས་ཏེ་འཚོ་བ་སྐྱེལ་བཞིན་པ་མཇལ་རྒྱུ་འདུག་ཀྱང་། གཞིས་ཆགས་སྲ་བརྟན་གྱི་གནད་དོན་སྐོར་ལ་བཀའ་མོལ་ཞུས་པའི་སྐབས་སུ། སེམས་འཚབ་ཆེ་ཤོས་དེ་ནི་གཞིས་ཆགས་ནང་གི་གཞོན་སྐྱེས་ཚོ་ཕྱིའི་རྒྱལ་ཁབ་ཁག་ལ་གཞིས་སྤོས་གནང་ཤུགས་ཆེ་རུ་འགྲོ་བཞིན་པ་དེ་ཡིན་པ་གསུང་གི་འདུག་ལ། ཕུན་ཚོགས་ལགས་ཀྱིས་གཞིས་ཆགས་ནང་ལ་མི་གནས་ཐབས་སུ་གཞིས་ཆགས་ཀྱི་གཡས་གཡོན་དུ་ཡོད་པའི་བཟོ་གྲྭ་དང་ཚོང་ལས་སོགས་ཀྱི་ལས་གཞི་རྒྱ་སྐྱེད་གཏོང་རྒྱུའི་ཐོག་ལ་དགོངས་པ་བཞེས་རྒྱུ་དེ་ནི་གལ་ཆེན་པོ་ཞིག་ལ་ངོས་འཛིན་གནང་གི་འདུག། ཁ་ཤས་ཅིག་ནི་ད་རྦད་དེ་བསམ་བློ་ཁོ་རང་དང་ད་ང་འགྲོ་གཅིག་འགྲོ་ཡ་ཡིན་འགྲོ་ཡ་རང་རྩིས་བརྒྱབ་ནས་བསྡད་བསྡད་མཁན་དེ་ད་ང་ཚོ་ག་འདྲའི་མང་པོ་ག་འདྲ་ཡིན་ནའི་བཀག་ཐུབ་མ་རེད་ད། ད་ཁ་ཤས་ཅིག་ནི་ད་གཞིས་ཆགས་དེ་ཡར་རྒྱས་རེད་ཕྱིན་གཅིག་པོ་བྱས་ན་ངས་དེ་བ་ཅིག་ཚོང་ཁང་འདྲ་པོ་ཆགས་བྱུང་ཟེར་ཟིན། ད་ཕྱི་རྒྱལ་ལ་ཕྱིན་པ་ལས་ད་འདི་ལ་སྐྱིད་ས་རེད་བསམ་བསམ་ཅིག་གི་ཁོ་རང་ནང་ལ་སེམས་པའི་ནང་ལ་ཅིག་ཤར་ཡོད་རེད་བ། བྱ་དུས་ད་འདི་ཡོང་ཡ་ཆེད་དུ་ག་དེ་སྐོར་རེད་ཟེར་ན། ད་གཞིས་ཆགས་འདི་ལ་ཡ་ཅིག་གཡས་གཡོན་གྱི་ལས་ཀ་བྱེད་མཁན་ཡོད་མཁན་གྱི་གཡས་གཡོན་གྱི་བཟོ་གྲྭ་ཡིན་ན་རེད། ཚོང་ཁང་ཡོད་མཁན་དེ་ཚོ་གི་ནུས་པའི་ཐོག་ནས་དེ་ཚོ་ལ་རོགས་རམ་བྱས་ནས་དེ་ཚོ་གི་རྒྱ་ཆེ་རུ་བཏང་པ་ཡིན་ན། ཨ་ནི་ཕ་ནང་དེ་ཅིག་ནུས་པ་འདྲ་པོ་ཅིག་སྤུངས་ནས་ཨ་ནི་མཉམ་དུ་འདི་ལ་གནས་ཡག་གི་ཆེད་དུ་ཏན་ཏན་ཁྱད་པར་ཡོང་གི་རེད་དྲན་གྱི་འདུག། ད་གཞུང་གིས་ལས་ད་ལས་དགོས་རེད། ཅི་ཅི་ཅིག་བྱེད་དགོས་རེད། མ་ཅི་ཉོ་ལ་ཅིག་སུའི་མིང་ཕུལ་བཏང་ཡིན་ཟེར། ཅི་ཅི་ཅིག་ལ་བ་ཕྱུགས་ 15 20 འབུམ་ལྔ་དྲུག་བཏང་ཡིན་ཟེར་གྱི་འདུག། ཡིན་ན་ང་ཚོ་ཨུ་རི་ས་ལ་ངས་ནི་དེ་འདྲ་མཐོང་མ་སོང་། ད་ལྟ་རག་དེ་ཉོ་ཅི། ད་ཊེག་ཊར་མི་ཚང་གཉིས་གསུམ་གྱི་ཊེག་ཊར་རོ་དེ་འདྲ་ཉོས་སོང་། གཞུང་གི་རོགས་རམ་སྒོ་ནས་ཉོས་སོང་མ་གཏོགས་པའི་གཞན་དེ་འདྲ་གི་ད་དཔེ་ཆ་ཡིན་དངོས་གནས་ད་ང་ཚོའི་གཞིས་ཆགས་དེ་ལ་ཡ་ད་གཞོན་སྐྱེས་ཆུང་ངུ་ཆུང་ངུ་ལ་བལྟས་ཡ་ལ་ཡ་ད་གཙོ་བོ་གཅིག་ད་དགོས་མཁོ་ཆེ་ཤོས་ར་གཅིག་ད་ང་རང་ད་ཅོག་ད་སུའི་མིང་ཕུལ་འདྲ་པོ་ཅིག་ད་ཅིག་དེ་འདྲས་ཅིག་གླིང་ག་བཏང་ས་འདྲ་པོ་ཅིག་ཅིག་དབྱར་སྐྱིད་བཏང་ས་འདྲ་པོ་ཅིག་དེ་འདྲས་ད་གལ་ཆེན་པོ་ཞེ་པོ་ཅིག་རེད་ཤག། ད་ལྟ་བ་རམ་བུ་དེ་གཡས་གཡོན་དུ་བ་པེ་ཤ་སྐྱེལ་ག་འགྲོ་ས་མང་པོ་རེད། སུའི་མིང་ཕུལ་འདྲ་འདྲ་དེ་འདྲས་ལ་འགྲོ་དེ་ཐག་རིང་ཕི་ཀ་འགྲོ་མོ་ག་དེ། དེ་གའི་ནང་ལ་སོ་སོའི་སྤྱི་ཚོགས་ནང་ལ་ཅིག་ཡོང་གི་རེད་བ། སྤྱི་ཚོགས་ནང་ལ་ཡོང་བ་ཞིག་སོང་གི་དེ་གའི་ཅིག་ཁྲ་ལ་ཁྲུ་མོའི་པེ་ཤ་ར་བྱུང་ན་སྤྱི་ཚོགས་དེ་གའི་ནང་ལ་བབས་ཡོང་གི་རེད་བ། དེ་ཡས་སྤྱི་ཚོགས་དེ་150་དེ་ཡར་རྒྱས་བཏང་ནས་ཡང་གཞན་དག་ལ་འགྲོ་སོང་བཏང་ནས་ཡང་དེ་ཡས་ཅིག་ཆགས་ཡོད་རེད་བ། ཨ་ནི་རྒྱ་ཆེར་ཆེར་ཆེར་ག་ཆེ་ནས་དེ་དཔེ་མ་སྲིད་པའི་དེ་འདྲས་ཀྱི་ཐོག་ལ་ཡ་གཞུང་གི་ངོས་ནས་རོགས་རམ་བྱས་དཔེ་གལ་ཆེན་པོ་རེད་དྲན་གྱི་འདུག། ད་ཁ་སང་ངས་གཞིས་ཆགས་གང་ཚ་ཅིག་སྐོར་ར་རྒྱག་ཡིན། ཨ་ལས་ལས། ད་ཕ་ཅིག་ཕྱིའི་གི་འཛུགས་སྐྲུན་དང་དེ་འདྲས་ཀྱི་ཐོག་ནས་ཀེམ་བཞི་པ་དེ་ཏོག་ཙམ་ཡག་ག་འདུག་ཨ། ཡ། ད་འདི་ལ་ཁ་སང་ངས་སྐད་ཆ་དྲིས་དུས་རྒྱ་གར་མངའ་སྡེ་གཞུང་རང་གི་འགྲོ་སོང་ཆེན་པོ་ཞེ་པོ་བཏང་གི་འདུག། ལ། འདི་གི་ཡང་ང་ཚོ་ཨུ་རི་ས་གཞིས་ཆགས་དེ་ལ་ཡང་མངའ་སྡེ་གཞུང་ནས་ཅིག་གཟིགས་སྟངས་འདྲ་བོ་དེ་ཡང་ཕུགས་རྒྱང་རིང་པོ་ལ་བལྟས་པ་ཡིན་ན་ཡང་རེ་བ་ཡོད་པ་བཟོ་འདྲ་ཅིག་མཐོང་བསྡད་ཀྱི་འདུག། ད་དེ་དེ་འདྲས་རེད་འདུག། ང་ད་དངོས་གནས་རྗེ་རང་དགོན་པ་དེ་ད་ལྟ་སྐྱབས་རྗེ་ནམ་མཁའ་རིན་པོ་ཆེ་གི་དགོན་པ་རེད་བ། གཙོ་བོ་ད་སྐྱབས་རྗེ་ནམ་མཁའ་རིན་པོ་ཆེ་བླ་མ་བསམ་དང་མི་འགལ་བའི་དངོས་གནས་བྱང་ཆུབ་སེམས་དཔའ་བླ་མ་དཔེ་མ་སྲིད་རྩ་ཆེན་པོ་ཞིག་རེད་བ། ད་ཁོ་རང་གི་ཐུགས་རྗེ་འོད་ཟེར་ལ་བརྟེན་ནས་ཨ་ནི་ཅིག་དགོན་པ་དེ་རྒྱ་ཆེན་པོ་ཆགས་རེད་བ། ཁོ་རང་གི་མཉམ་དུ་ལ་ཡ་ཁོ་རང་གི་སྲས་ད་ལྟ་སྤྲུལ་སྐུ་འཇིགས་མེད་དང་། ཁོ་རང་གི་ཕྱི་རྒྱལ་ལ་ཕར་ཚུར་འབྲེལ་བ་བྱས་གང་བྱས་ཨ་ནི་གཞིས་ཆགས་གཡས་གཡོན་དུ་བ་གང་ཐུབ་ཐུབ་ཀྱི་དང་པོ་རྩ་བ་ར་བ་དེ་ཁོ་རང་གིས་བཙུགས་གནང་བ་རེད་བ། ད་བཙུགས་ནས་དེ་བ་རོགས་རམ་བྱས་དཔེ་མ་སྲིད་བྱུང་རེད་བ། ཨ་ནི་དགོན་པ་བཞེངས་དུས་ཨ་ནི་ད་དེ་ཕ་གི་ལ་བརྟེན་ནས་ཊུ་རི་སི་ཊི་མང་པོ་ཞིག་སླེབས་རེད་བ། ཊུ་རི་སི་ཊི་མང་པོ་སླེབས་དུས་ད་འདི་ལ་ཡར་རྒྱས་ར་བ་ཞིག་བཏང་དུས་ཨ་ནི་རྒྱ་གར་གཞུང་གིས་ཨ་ནི་འོ་དེ་མཚོ་འདྲ་པོ་དེ་རིམ་པ་སྐོང་ཡག་འདྲ་པོ་དང་ཨ་ནི་དེ་བ་ཁང་པ་བཟོ་ཡག་དང་བྱས་ཨ་ནི་ད་དེ་ག་ས་ཊུ་རི་སི་ཊི་གི་ནང་སི་པོར་ཊི་སི་ཅིག་ལབ་ཀྱི་འདུག་ཨ། ད་སྐད་མིན་ནས་འོ་དེ་འདྲས་བཟོ་ཡག་ཡིན་བྱས་ཨ་ནི་ཁོང་ཚོ་གིས་འགྲོ་སོང་ཤུགས་ཆེན་པོ་ཞིག་བཏང་ནས་ཨ་ནི་འོ་དེ་བྱས་འདུག་ཨ། ཁང་པ་དེ་མ་སང་རྩིག་གདན་དེ་ཡང་ད་རིན་པོ་ཆེ་བརྒྱུད་ནས་ད་བྱུང་རེད། ད་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་འོ་དེ་འདྲས་བྱས་ཨ་ནི་ཡར་རྒྱས་རེད་དེ་འགྲོ་ཡག་དེ་གཙོ་བོ་འོ་དེ་བྱུང་རེད། ད་དེ་བྱས་ཡིན་ན་ད་དེ་བཙུགས་ཐུབ་པ་ཡིན་ན་ད་དཔེ་ཏོག་ཙམ་ཁྱད་པར་ད་འགྲོ་གི་རེད་དྲན་གྱི་འདུག། དཔེ་ཡག་པོ་ཆགས་ཀྱི་རེད་དྲན་གྱི་འདུག། ད་ཡིན་ནའི་ད་ལྟ་འཆར་གཞི་མང་པོ་ཅིག་ཡོད་ས་རེད་དེ་ཡིན་ནའི་ལས་ག་རེ་ག་རེ་ཡོད་མིན་ཧ་གོ་གི་མ་རེད་བ། ད་ལྟ་བཟོ་ཡ་ག་ལ་གང་འཚམ་བཟོས་ཚར་ད། མང་པོ་བཟོས་ཚར་རེད། དེ་དང་དེ་འདྲའི་ཁྱད་པར་ཡོད་རེད་དྲན་གྱི་འདུག། ཕ་གི་ཅོ་ཅོ་ད་ལྟ་ཁ་སང་མཁྱེན་ཡང་མཁྱེན་ཡོང་གི་རེད། ཕ་གི་ད་ལྟ་ལ་རྒྱབ་དེ་ལ་ད་ལྟ་གཞུང་གི་འཆར་གཞི་ཅིག་བཏིང་གི་འདུག། ཨང་ལེ་འོང་ཅིག་ལབ་གི་འདུག། གཞིས་ཆགས་གསར་པ་བཙུགས་ཡ་རེད་ལབ་གི་འདུག་ཨང་། དེའི་ཐོག་ལ་དགོངས་ཚུལ་འདྲ་ཡོད། གཞིས་ཆགས་གསར་པ་རྒྱབ་ཡ་ད་གཞུང་གིས་ད་འགྲོ་སོང་བཏང་ནས་ཡིན་ན་མ་ཅིག་བྱས་ནས་རྒྱབ་ད་རྒྱབ་གི་རེད། དེ་ལས་རྒྱབ་ཚར་བ་ཡིན་ན་ཁོས་དེ་ནང་ལ་བསྡད་མཁན་མི་ཅིག་ཡོད་མ་རེད། ད་འདི་ཚོ་བལྟས་ཚེ་བརྟན་པོ་དགོས་རེད་བ། བརྟན་པོ། དཔེ་ཆ་བཞག་ན་ང་ཚོའི་གཞིས་ཆགས་ལ་ད་ལྟ་མི་ཁ་ཤས་སླེབས་སོང་སྟེ། བསྡད་བསྡད་ཟླ་བ་ལྔ་དྲུག་བསྡད་ཨ་ནི་རང་དབང་ག་ཚད་ཡིན་ན་ལས་ཁྲིམས་ཅིག་ད་ཡོད་རེད་བ། འདི་ནང་འགྲོ་དགོས་དུས་བསྡད་མ་ཐུབ་ན་ནས་འགྲོ་ཤག་མཁན་དེ་འདྲས་འདུག་བ། དེ་འདྲས་བྱས་ན་ནི་ཕལ་ཆེར་ནི་ཡི་གེ་ཡང་ཁང་པ་བརྒྱབ་ཚར་ནས་ཡང་འཕྲོ་བརླག་འགྲོ་གི་རེད་དྲན་གྱི་འདུག་ང་ནི། ཡི་གེ་ནང་ལ་བསྡད་མཁན་དེ་དང་པོ་གཞིས་ཆགས་མ་བརྒྱབ་སྔོན་ལ་བསྡད་མཁན་དེ་གཞིས་ཆགས་ཁོ་རང་ ཡོང་སའི་མི་དེ་ག་ནས་ཡོང་གི་ཡོད་མེད། ཕ་གི་དཀའ་ངལ་ཆེན་པོ་ཅིག་ནས་དཀའ་ངལ་འོག་ལ་ཚུད་བསྡད་མཁན་ཅིག་ནས་བཏོན་པ་ཡིན་ན། 100%་གནས་ཐུབ། དེ་ནི་གཞིས་ཆགས་དེ་ཡག་པོ་ཡོང་གི་རེད། ཕ་གིར་ཡང་རང་དབང་ཁ་ཤས་ཅན་སོ་སོ་ཚོང་རྒྱབ་འགྲོ་བསྡད་མཁན་ཅིག་དང་ག་ས་ག་ལ་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་ན། ཨ་ནི་གཞིས་ཆགས་གསར་པ་རྒྱབ་དེ་ལ་སྐྱེལ་ཏེ་དེ་བསྡད་ཐུབ་མ་རེད། དེ་རྒྱུན་ནས་དེ་འདྲ་ཅན་དང་རྒྱུན་གནས་ཐུབ་མ་རེད་ཅིང་། ད་ཡིན་ནའི་ལས་མི་གཞུང་གི་འཆར་གཞི་ག་འདྲ་ཡོད་དེ་ང་མི་གཅིག་གི་བསམ་ཚུལ་རེད། ཁོང་ཚོ་གཞུང་གི་འཆར་གཞི་ག་འདྲ་ཡོད་དེ་ཧ་གོ་མ་རེད་བ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ།